The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་12ཀྱི་ཚེས་22དང་ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ཚེས་23གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུ་ཀེ་རེན་གྱི་ཤར་ཕྱོགས་གྱེན་ལོག་པའི་མངའ་ཁུལ་གཉིས་རང་བཙན་རྒྱལ་ཁབ་ཡིན་པའི་གསལ་བསྒྲགས་གནང་བ་འདི་ལ་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གིས་བརྡ་ལན་ཚ་ནན་བྱེད་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་གར་གྱི་ས་མཚམས་སྲུང་དམག་གི་དམག་དཔོན་གཞོན་པ་བསྟན་འཛིན་ནོར་བུ་ལགས་ལ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གི་མཚན་ཐོག་ནས་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་བའི་གནས་ཚུལ་དང་། ཡང་རྒྱལ་སྤྱིའི་ཕ་སྐད་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ལས་རིམ་སྣ་ཚོགས་ཀྱི་སྒོ་ནས་དུས་དྲན་འདི་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ར་ཤི་ཡའི་སྲིད་འཛིན་ཝ་ལ་སི་མིར་པུ་ཏིན་གྱིས་ཡུ་ཀེ་རེན་གྱི་ཤར་ཕྱོགས་གྱེན་ལོག་པའི་མངའ་ཁུལ་གཉིས་རང་བཙན་རྒྱལ་ཁབ་ཡིན་པའི་གསལ་བསྒྲགས་གནང་བའི་རྐྱེན་གྱིས་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་ཡུལ་ཁག་གིས་མཐུན་ཕྱོགས་ཀྱི་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་གཙོས་པའི་བརྡ་ལན་ཚ་ནན་ཞིག་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་དང་དུས་མཉམ་དུ་ར་ཤི་ཡ་དང་ཡུ་ཀེ་རེན་གྱི་ས་མཚམས་མངའ་ཁུལ་གྱི་ནང་ལ་གནས་སྟངས་ཛ་དྲག་དང་ངེས་གཏན་མེད་པར་གནས་མུས་ཡིན་པ་རེད། ད་རེས་ཉེ་ཆར་ཕྱི་ཚེས་21རེས་གཟའ་ཟླ་བའི་ཉིན་མོ་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱིས་ཡུ་ཀེ་རེན་གྱི་ཤར་ཕྱོགས་གྱེན་ལོག་པའི་དབང་འཛིན་འོག་ཡོད་པའི་མངའ་ཁུལ་རྡོ་ནེ་སི་དང་ལུ་ཧན་སི་གཉིས་རང་བཙན་རྒྱལ་ཁབ་ཞིག་ཡིན་པའི་གསལ་བསྒྲགས་བྱས་པ་མ་ཟད། ཡུ་ཀེ་རེན་ནི་སྔོན་ཆད་དུ་རང་བཙན་རྒྱལ་ཁབ་ཞིག་མ་ཡིན་པར་ར་ཤི་ཡ་དང་མཉམ་དུ་ཤ་ཁྲག་གི་འབྲེལ་བའི་ལོ་རྒྱུས་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་པུ་ཏིན་གྱིས་གསལ་བསྒྲགས་དེ་གནང་མ་ཐག་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གིས་ར་ཤི་ཡ་ལ་བརྡ་ལན་བྱེད་རྒྱུའི་བརྡ་འཕྲིན་ཁ་གསལ་རིམ་པ་བཏང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ཕོ་བྲང་ནས་དམིགས་བསལ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། ཨ་མི་རི་ཀས་ར་ཤི་ཡ་གཞུང་དང་དེའི་དབང་འཛིན་སྡེ་ཚོགས་ཀྱི་འགོ་ཁྲིད་མི་སྣ་ཁག་དང་ནང་མི་ཁྱིམ་ཚང་གི་ཐོག་ལ་དམིགས་འབེན་བྱས་ཏེ། དཔལ་འབྱོར་གྱི་དམ་དྲག་འཕར་སྣོན་ཁག་ཅིག་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། I'm going to begin to impose sanctions in response far beyond the steps we and our allies and partners implemented in 2014. དེ་འདྲ་ཡིན་ཙང་ང་ཚོས་ར་ཤི་ཡ་ལ་བརྡ་ལན་དུ་དམ་དྲག་བཀོད་འདོམས་བྱ་རྒྱུ་ཡིན་པ་འདི་དག་ནི། 2014ལོ་ལ་ང་ཚོ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་ར་ཤི་ཡའི་ཐོག་ལ་དམ་དྲག་བྱས་པ་འདི་དག་ལས་ཀྱང་མཇུག་འབྲས་ཧ་ཅང་ཚབས་ཆེ་བ་ཡོང་གི་རེད། གལ་སྲིད་ར་ཤི་ཡས་མུ་མཐུད་ནས་བཙན་རྒོལ་བྱས་པ་ཡིན་ན་ང་ཚོས་དེ་ལ་གཞིགས་པའི་བྱ་ཐབས་ལག་ལེན་བསྟར་རྒྱུར་གྲ་སྒྲིག་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས། ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱིས་རང་གི་ཁྱིམ་མཚེས་རྒྱལ་ཁབ་ཞིག་གི་མངའ་ཁོངས་ས་ཆ་དེ་དག་རང་བཙན་ཡིན་པའི་གསལ་བསྒྲགས་བྱེད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་ཕྱི་དྲོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ཛ་དྲག་ཚོགས་འདུའི་ཐོག་ལ། ཨ་མི་རི་ཀའི་གཞུང་ཚབ་པ་ལྕམ་ལིན་ཌ་ཐོ་མཱས་གྷིརིན་ཕིལ་གྱིས་གསལ་བསྒྲགས་གནང་དོན་དུ། Russia's clear attack on Ukraine's sovereignty and territorial integrity. ང་ཚོས་ཁ་གསལ་ནན་བརྗོད་བྱེད་རྒྱུར་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་འདི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚང་མའི་རྒྱལ་སྲིད་མངའ་དབང་དང་རྒྱལ་ཚོགས་ཀྱི་རྩ་འཛིན་བཅའ་ཁྲིམས་ཀྱི་ཐོག་ལ་བཙན་རྒོལ་ཞིག་ཡིན་པར་བརྟེན་མཇུག་འབྲས་ཚབས་ཆེ་ཡོང་གི་རེད། དེ་བཞིན་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མེར་ཛེ་ལན་སི་ཀི་ཡིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡུ་ཀེ་རེན་གྱི་མི་མང་ནི་སྙིང་སྟོབས་ཆེ་ཞིང་གནས་སྟངས་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། За мною Украина. ང་ཚོས་སུ་ཞིག་ལ་འཇིགས་སྣང་བྱེད་དགོས་དོན་མེད། ང་ཚོས་སུ་ཞིག་ལ་ཡང་ས་ཆ་སྤྲོད་ཀྱི་མིན། ཞེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐུན་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཨ་མི་རི་ཀར་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་ར་ཤི་ཡའི་ཐོག་ལ་དམ་དྲག་རིམ་པ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་སྲིད་བློན་བོ་རི་སི་ཇོན་སོན་གྱིས་ར་ཤི་ཡའི་ཐོག་ལ་དམ་དྲག་ཁག་ཅིག་གསལ་བསྒྲགས་གནང་བ་དང་འབྲེལ། གལ་སྲིད་ར་ཤི་ཡ་ཡིས་གཞི་རྒྱ་ཆེ་བའི་དཔུང་རྒོལ་མུ་མཐུད་བྱས་པ་ཡིན་ན་དམ་དྲག་འཕར་སྣོན་བྱ་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། This is, I should stress, just the first barrage of UK. ང་ཚོས་ར་ཤི་ཡའི་ཐོག་ལ་དམ་དྲག་རྒྱ་ཆེ་ཞིག་བྱེད་རྒྱུའི་འཆར་གཞི་ཡོད་པའི་ནང་ནས་ད་ལྟ་རིམ་པ་དང་པོ་དེ་ཡིན། ར་ཤི་ཡའི་སྤྱོད་ཚུལ་ལ་གཞིགས་ནས་ད་དུང་ཡང་དམ་དྲག་འཕར་སྣོན་བྱེད་འཆར་ཡོད་པ་འདི་དག་གིས་མཇུག་འབྲས་ཚབས་ཆེ་ཡོང་གི་རེད། དེ་བཞིན་འཇར་མ་ནིའི་སྲིད་བློན་སྐུ་ཞབས་ཨོ་ལབ་ཤོལ་ཙི་གིས་ད་རེས་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱ་སྤྱོད་འདི་དག་ལ་བརྟེན་ནས་འཇར་མ་ནི་དང་ར་ཤི་ཡའི་དབར་ལ་སོལ་རླངས་འདྲེན་གཏོང་གི་སྦུག་སྟོང་གི་ལས་གཞི་དེ་དག་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་བ་འདི་ནི་ར་ཤི་ཡའི་དཔལ་འབྱོར་ཡོང་འབབ་ཀྱི་ཐོག་ལ་གནོད་སྐྱོན་གྱི་ཤུགས་རྐྱེན་ཆེ་ཤོས་ཤོས་ཡོང་རྒྱུ་ཡིན་པ་རེད། ཨོ་ལབ་ཤོལ་ཙི་གིས། Die Lage ist heute eine grundlegend andere. དེ་རིང་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པར་གཞིགས་ནས། ནོར་སི་ཊི་རིམ་སོལ་རླངས་འདྲེན་གཏོང་གི་ལས་གཞི་དེ་ལ་བསྐྱར་ཞིབ་བྱེད་རྒྱུའི་ཆེད་དུ་ལམ་མཚམས་འཇོག་རྒྱུའི་གསལ་བསྒྲགས་བྱས་པ་ཡིན། དེ་དང་ཕྱོགས་མཚུངས་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡོན་རིབ་དི་རན་གྱིས་རྒྱལ་ས་པེ་རིས་ཀྱི་ནང་ལ་དམིགས་བསལ་ཚོགས་འདུ་དེའི་ཐོག་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུ་ཀེ་རེན་གྱི་ཁ་བྲལ་བའི་རྒྱལ་ཕྲན་འདི་ཉིད་རང་བཙན་གསལ་བསྒྲགས་བྱས་པ་འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་མིང་ཞི་བའི་གྲོས་མཐུན་དང་ཕྱོགས་འགལ་རེད་ཅེས་སྐྱོན་བརྗོད་གནང་སྟེ། ཡུ་རོབ་མཉམ་འབྲེལ་གྱི་འཐུས་མི་རྒྱལ་ཁབ་27གྱིས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དང་དེ་མིན་དམ་དྲག་འཕར་སྣོན་བཀོད་འདོམས་གནང་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་གནང་གི་ཡོད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ཡུ་ཀེ་རེན་ལ་རྒྱབ་གཉེར་དཔུང་རོགས་བྱ་རྒྱུ་དང་། ར་ཤི་ཡའི་བཙན་ཤེད་དྲག་རྒོལ་ལ་ཁ་གཏད་བཅར་རྒྱུར་བློ་སེམས་གཅིག་སྒྲིལ་དང་ཆོད་སེམས་འགྱུར་བ་མེད་པར་སྲ་བརྟན་ཡིན་ཞེས་གསུངས་པ་དང་འབྲེལ། འོན་ཀྱང་འཛམ་གླིང་དམག་ཆེན་གཉིས་པའི་རྗེས་ནས་བཟུང་ཡུ་རོབ་ཀྱི་ནང་ལ་མི་མང་ས་ཡ་མང་པོར་དཀའ་སྡུག་ཚད་མེད་བཟོ་སྲིད་པའི་དྲག་འཐབ་ཟིང་འཁྲུག་གི་གནས་སྟངས་ངན་པ་ཞིག་སྔོན་འགོག་བྱ་རྒྱུར་ད་ལྟ་ཡང་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་ཐག་གཅོད་བྱ་རྒྱུའི་གདམ་ག་དང་གོ་སྐབས་ཤིག་ཡོད་མུས་རེད་ཅེས་གསུངས་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་གྱི་ཤར་ཕྱོགས་གྱེན་ལོག་པའི་མངའ་ཁུལ་གཉིས་རང་བཙན་རྒྱལ་ཁབ་ཡིན་པའི་གསལ་བསྒྲགས་བྱས་པའི་རྐྱེན་གྱིས། ད་ཆ་ཡུཀ་རེན་དང་ར་ཤི་ཡའི་ས་མཚམས་མངའ་ཁུལ་འདིའི་ནང་ལ་གནས་སྟངས་ཛ་དྲག་ཏུ་གནས་མུས་ཡིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་དར་མོར་ཐོག་གིས་བཏང་བའི་གནས་ཚུལ་འདི་བསོད་ནམས་གཡང་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་ས་མཚམས་འཁྲིས་ལ་ཆགས་པ་ཡུ་ཀེ་རེན་གྱི་གྲོང་ཁྱེར་ནོ་ཝ་ལུ་གཱན་སི་ཀ་རུ་འབར་རྫས་འགད་པའི་སྐབས་ལ་དམག་མི་དང་གསར་འགོད་པ་རྣམས་ཉེན་གཡོལ་ཆེད་བྲོས་ཡོད་པ་རེད། འདས་པའི་ཉིན་ཁ་ཤས་ནས་བཟུང་ཡུ་ཀེ་རེན་གཞུང་འོག་ཏུ་ཡོད་པའི་ས་ཆ་དང་ཨུ་རུ་སུའི་རྒྱབ་སྐྱོར་ཡོད་པ་གྱེན་ལོག་པའི་འོག་ཏུ་ཡོད་པའི་ས་ཆ་གཉིས་ཀྱི་བར་གྱི་ས་ཐིག་ལ་མཚོན་ཆ་འཕེན་རྒྱུ་མང་དུ་ཞེ་དྲག་ཕྱིན་སོང་ཅེས་ཡུ་ཀེ་རེན་གཞུང་གི་ལས་བྱེད་པས་བརྗོད་ཡོད་པ་རེད། ཨུ་རུ་སུ་དང་ཡུ་ཀེ་རེན་ཕྱོགས་ཕན་ཚུན་ལ་མཚོན་ཆ་འཕེན་མཚམས་བཞག་རྒྱུའི་རྒྱལ་སྤྱིའི་གྲོས་མཐུན་རྩིས་མེད་བཏང་ཡོད་པར་སྐྱོན་འཛུགས་བྱེད་རེས་བྱེད་བཞིན་ཡོད་པ་རེད། Також на протязі доби ས་ཁོངས་འདིའི་ནང་ལ་འདས་པའི་ཆུ་ཚོད་24འི་རིང་ལ་ང་ཚོའི་རུ་ཁག་གཅིག་ལ་ཡང་རྒོལ་རྡུང་ཕོག་མ་སོང་། Обстріляний з боку незаконнослужб. གཟའ་ཟླ་བའི་ཉིན་ཨུ་རུ་སུས་ཞི་བའི་ཆ་རྐྱེན་ལ་ཡུ་ཀེ་རེན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཁོངས་སུ་གཏན་འཇགས་ངང་བཀག་སྡོམ་བྱེད་དགོས་ཞེས་བསྐྱར་ཟློས་བྱས་ཡོད་པ་རེད། Если Россия столкнется с такой угрозой, как གལ་སྲིད་ཡུ་ཀེ་རེན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མིར་འཛུལ་ཞུགས་བྱས་ན་ང་ཚོའི་རྒྱལ་ཁབ་ལ་ཉེན་ཁ་ལྡབ་མང་པོ་ཆེ་རུ་འགྲོ་རྒྱུ་རེད། གང་ཡིན་ཟེར་ན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་གསར་འཛུགས་ཆིངས་ཡིག་གི་དོན་ཚན་ལྔ་པའི་ནང་བྱང་གི་ཚོགས་པའི་ཚོགས་མི་རྒྱལ་ཁབ་གཅིག་ལ་རྒོལ་རྡུང་ཕོག་ན་ཚོགས་མི་རྒྱལ་ཁབ་ཚང་མས་མཉམ་དུ་འཛིང་དགོས་པ་བཤད་ཡོད་རེད། དེའི་རིང་འཛམ་གླིང་གི་འགོ་ཁྲིད་ཚོས་འགལ་ཟླའི་ལམ་ནས་དཀའ་རྙོག་སེལ་ཐུབ་པར་རེ་བ་བྱེད་བཞིན་ཡོད་པ་རེད། ཉེ་ཆར་གྱི་བདུན་ཕྲག་ཁ་ཤས་རིང་ལ་འགལ་ཟླའི་ལམ་ནས་དཀའ་རྙོག་སེལ་ཐབས་བྱས་ཀྱང་ལམ་ལྷོང་ཕྱིན་མེད་པ་དང་། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་བསྐྱར་ནས་ཡང་དུ་ཨུ་རུ་སུའི་དགོས་འདུན་ཁག་བསྒྲུབ་རྒྱུ་ངོས་ལེན་བྱས་མེད་པ་རེད། ནོ་ཝ་ལུ་གཱན་སི་ཀ་རུ་ལོ་ངོ་མང་པོའི་རིང་ལ་ཚོང་ལས་མང་པོ་མཚམས་བཞག་ནས་ཁང་སྟོང་མང་པོ་ཆགས་ཡོད་པ་དང་། སྐབས་རེ་རྒོལ་རྡུང་ཕོག་རྒྱུ་ནི་རྒྱུན་ལྡན་ཅན་ཆགས་ཡོད་པ་རེད། ཡུ་ཀེ་རེན་གྱི་དམག་སྡེ་འགོ་ཁྲིད་ཚོས་ཟླ་བ་གསུམ་གྱི་སྔོན་ལ་ཉིན་གཅིག་ལ་མཚོན་ཆ་འཕེན་མཚམས་བཞག་པའི་གྲོས་མཐུན་རྡོག་རོལ་ཐེངས་ལྔ་ཕྱིན་པ་དང་བསྡུར་ན། སྤྱི་ཟླ་2པའི་ཚེས་19ཉིན་ཉིན་གཅིག་ལ་གྲོས་མཐུན་རྡོག་རོལ་ཐེངས་98ཕྱིན་ཡོད་པར་བརྟེན། འདས་པའི་ཉིན་ཁ་ཤས་ནང་ལ་མཚོན་ཆ་འཕེན་མཚམས་བཞག་པའི་གྲོས་མཐུན་རྡོག་རོལ་མང་དུ་ཕྱིན་སོང་ཅེས་བརྗོད་འདུག་སྤྱི་ཡོངས་ཆ་ནས་རྒྱལ་ཁབ་འདི་ཁ་ཁུ་སིམ་པོར་གནས་ཡོད། འོན་ཀྱང་ཡོང་རྒྱུ་འདས་པའི་ཉི་མ་དང་བདུན་ཕྲག་ལ་གནས་སྟངས་ག་འདྲ་ཆགས་མིན་སྐོར་དངངས་འཚབ་བྱེད་མཁན་ཡོད་པ་རེད། ས་མཚམས་ཉེ་འཁྲིས་ཀྱི་གྲོང་སྡེའི་ནང་ཨུ་རུ་སུ་དང་ཡུ་ཀེ་རེན་གྱི་ཕྱོགས་སོ་སོར་རྒྱབ་སྐྱོར་བྱེད་མཁན་ཡོད་འདུག་འདིར་ཡོད་པའི་ཁྱིམ་ཚང་མང་པོས་ཨུ་རུ་སུའི་སྐད་བརྒྱབ་པ་དང་། ཁོང་ཚོའི་སྤུན་མཆེད་རྣམས་ཨུ་རུ་སུར་སྡོད་ཀྱི་ཡོད་པ་རེད། 2014ལོ་ནས་བཟུང་ས་མཚམས་བརྒལ་ནས་ཚོང་དང་འགྲུལ་བཞུད་བྱེད་ཁག་ཏུ་ཕྱིན་པའི་རྐྱེན་གྱིས་ས་གནས་ཀྱི་ཚོང་བརྒྱ་ཆ་50ཙམ་ཉམས་ཆག་ཕྱིན་འདུག Конечно, когда приезжали люди с России, у нас ཨུ་རུ་སུ་ནས་མི་སླེབས་དུས་ཚོང་ཁང་ཚང་མའི་ཚོང་ཡག་ཏུ་ཕྱིན་ཡོད་རེད། དེང་སྐབས་ཚོང་ཡག་པོ་མི་འདུག་ཨུ་རུ་སུར་སྤུན་མཆེད་ཡོད་མཁན་མི་མང་པོ་ཡོད་པ་ཚོ་ཕན་ཚུན་ཐུག་ཐུབ་ཀྱི་མེད། ཞེ་དྲག་སེམས་སྐྱོ་པོ་རེད། Мы как ездили, вот у меня, например, མེ་འཁོར་བབས་ཚུགས་འདི་ནས་ཉིན་གཅིག་ལ་འགྲུལ་པ་འཁྱེར་ནས་ཨུ་རུ་སུར་ཕར་འགྲོ་ཚུར་འོང་ཐེངས་30བྱེད་ཀྱི་ཡོད། འོན་ཀྱང་དེང་སྐབས་ཅ་ལག་འཁྱེར་བའི་མེ་འཁོར་མ་གཏོགས་ས་མཚམས་བརྒལ་ནས་འགྲུལ་བཞུད་བྱེད་ཀྱི་མེད་པ་རེད། ས་གནས་ཀྱི་མི་ཚོས་བཤད་ན་གྲོང་སྡེ་དེའི་ནང་མི་ཁག་ཅིག་གིས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཁག་ཅིག་གིས་ཨུ་རུ་སུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། འོན་ཀྱང་ད་ལྟ་ས་མཚམས་ས་ཆར་དམག་འཁྲུག་ལངས་གྲབས་ཡོད་པའི་སྐབས་ལ་ཞི་བདེ་དང་བདེ་འཇགས་ལ་ཐུག་སྐབས་མི་མང་པོ་གཅིག་སྒྲིལ་བྱེད་ཀྱི་ཡོད་པ་རེད། ཡུ་ཀེ་རེན་གྱི་ཤར་ཕྱོགས་ནས་ཧི་ཏ་མུ་ཌོག་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་བྱེད་རྒྱུའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་ནང་ལ་གཞིས་སྡོད་ཡུཀ་རེན་གྱི་མི་མང་ཚོས་སོ་སོའི་ཕ་ཡུལ་གྱི་ཐོག་ལ་བཙན་འཛུལ་གྱི་ཉེན་ཁ་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེན་ཧྥ་ར་བོག་གིས་བཏང་བའི་གནས་ཚུལ་འདི་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མ་རི་ཡ་ཛུ་མ་ནི་ལོ་20ལྷག་གི་རིང་ཨ་མི་རི་ཀའི་ནང་ལ་གཏན་སྡོད་བྱས་ཡོད་ན་ཡང་། ད་དུང་ཡང་རང་གི་ཕ་ཡུལ་ཡུཀ་རེན་ལ་སེམས་ཐག་ཉེ་པོ་བཅང་གི་ཡོད་པ་རེད། I became American. ང་ཕྱི་ལོ་1999ལོར་ཨ་མི་རི་ཀའི་མི་སེར་ཆགས་པ་ཡིན། ཡིན་ནའི་ངའི་སེམས་ནི་ད་དུང་ཡང་ངའི་ཕ་ཡུལ་ལ་ཡོད། ཁོང་ནི་ཡུཀ་རེན་ནས་ཀི་ལོ་མི་ཊར་སྟོང་ཚོ་མང་པོའི་རྒྱང་ཐག་གི་ཐོག་ཤི་ཀ་གོ་གྲོང་ཁྱེར་ནང་ལ་བདེ་འཇགས་ངང་གནས་ཡོད་ནའི། ད་ཆ་ཁོང་གི་ཁྱིམ་ཚང་གི་ནང་མི་དང་ཉེ་གྲོགས་ཐོག་ར་ཤི་ཡས་བཙན་རྒོལ་བྱེད་སྲིད་པའི་ཐོག་ཧ་ཅང་སེམས་ཁྲལ་ཡོད་པ་རེད། Breaks my heart, truly. ངའི་མཛེས་སྡུག་ལྡན་པའི་ཕ་ཡུལ་གྱི་ས་མཚམས་སུ་ར་ཤི་ཡའི་ལྕགས་ཁྲབ་འཁོར་ལོ་འགྲེམས་འཇོག་བྱེད་བཞིན་པའི་བསམ་བློ་འཁོར་དུས། དངོས་འབྲེལ་ངའི་སྙིང་གས་པ་ལྟར་སེམས་སྐྱོ་བཞིན་དུ་ངུ་སྙིང་འདོད་ཀྱི་འདུག Just crying. ཁུལ་དེའི་གནས་སྟངས་ཀྱི་དངངས་འཚབ་ལ་བརྟེན་ནས་ཡུ་རི་སོ་རོ་ཀ་ནི་མུ་མཐུད་དེ་ཤི་ཀ་གོ་ནང་ལ་སྡོད་དང་ཡང་ན་ཡུཀ་རེན་ལ་འཐབ་འཁྲུག་བྱེད་རྒྱུར་གྲ་སྒྲིག་བྱེད་མིན་ཐད་བསམ་གཞིག་བྱེད་ཀྱི་ཡོད་པ་རེད། Absolutely. These thoughts are going through my head every day. བསམ་བློ་འདི་ཚོ་ཉིན་ལྟར་འཁོར་གྱི་འདུག་ཅེས་བརྗོད་པ་དང་ཆབས་ཅིག་ཏུ་ ཁོང་གིས་ཕ་ཡུལ་གྱི་གྲོགས་པོ་ཚོས་ང་ཚོ་འདིར་དམག་རྒྱག་མཁན་སྐྱེས་པ་སྟོབས་ཆེན་དེ་འདྲ་ཡོད། ཁྱེད་རང་ཚོས་ཨ་མི་རི་ཀའི་ནང་ལ་བསྡད་ནས་ང་ཚོའི་ཆེད་ལས་དོན་བྱེད་རོགས་ཅེས་བརྗོད་པ་འདི་ཡིས་རང་ཉིད་འདིར་བསྡད་ཡོད་ཅེས་བརྗོད་འདུག་བསམ་སྤྱོད་དེ་འདྲའི་ཐོག་ནས་གོང་ཞུས་མི་སྣ་དེ་ཚོ་དང་གཞན་ཡང་ཨ་རིའི་མངའ་སྡེ་ཨི་ལི་ནོའི་ནང་གི་ཕྱི་སྡོད་ཡུ་ཀེ་རེན་བ་ཚོས་དེ་སྔ་ཡུ་ཀེ་རེན་ཡོ་རོབ་མཉམ་འབྲེལ་ལ་ཉེ་ཕྱོགས་འཛིན་པའི་གསར་བརྗེའི་ལོ་འཁོར་རྗེས་དྲན་བྱས་ཏེ་གཅིག་སྒྲིལ་གྱི་རྣམ་པ་བཏོན་ཡོད་ཅིང་། དེའི་ཐད་ཡུ་ཀེ་རེན་གྱི་རྒྱལ་ཡོངས་འགྲེམས་སྟོན་ཁང་གི་ཚོགས་གཙོ་ལི་ཌི་ཡ་ཁ་ཛུ་གིས། We're having a vigil, a candlelight vigil. ང་ཚོས་འདིར་མར་མེའི་ཁྲོམ་སྐོར་བྱས་ཏེ་དེ་སྔ་ཕྱི་ལོ་2014་ལོའི་སྤྱི་ཟླ་2་པའི་ཚེས་20་ཉིན་རྡུང་རྡེག་དྲག་པོ་མྱོང་མཁན་ཞི་བའི་མི་མང་ཚོའི་རྗེས་དྲན་ཞུ་གི་ཡོད་ཅེས་དང་། There's not much that we can do. ང་ཚོས་བྱེད་ཐུབ་ཡ་ཞེ་དྲག་མི་འདུག་ང་ཚོས་རྒྱབ་སྐྱོར་དང་སྨོན་ལམ་འདོན་ཐུབ་ཀྱི་རེད། ཁོ་ཚོར་ཁ་པར་གཏོང་ཐུབ་ཀྱི་རེད། དེ་མིན་ས་ཐག་རྒྱང་བའི་རྐྱེན་གྱིས་གང་ཡང་བྱེད་རྒྱུར་ཧ་ཅང་ཁག་པོ་འདུག་ཡུ་རི་སོ་རོ་ཀོ་དང་འདྲ་བའི་ཡུ་ཀེ་རེན་གྱི་མི་རིགས་ཨ་རི་བ་མང་པོ་ཞིག་ནས་ཕན་ཐོགས་ཐུབ་མིན་གྱི་བསམ་བློ་ཡོད་པ་དང་། ཕྱོགས་མཚུངས་ཁོ་ཚོ་མང་པོ་ཞིག་གི་ཕ་མ་དང་བུ་ཕྲུག་དང་ཡང་ཕྲུག་སོགས་མང་པོ་ཞིག་ཡུ་ཀེ་རེན་གྱི་ནང་ལ་གནས་མུས་ཡིན་འདུག། As a community, we are pretty strong. ང་ཚོའི་སྤྱི་ཚོགས་ཀྱི་སྟོབས་ཤུགས་ཆེན་པོ་ཡོད་ལ། ང་ཚོས་ཡུ་ཀེ་རེན་ནང་གི་ང་ཚོའི་ནང་མི་དང་སྤུན་གྲོགས་ཚོ་ལ་རོགས་འདེགས་གང་ཡོང་བྱེད་ཀྱི་ཡོད། ང་ཚོས་འདིར་བསྡད་ནས་ཡུ་ཀེ་རེན་ལ་དཔལ་འབྱོར་རོགས་རམ་བྱེད་ཐུབ་ཀྱི་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཉེ་ཆར་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་དྲ་རྒྱ་སོགས་ཀྱི་བརྒྱུད་ལམ་འདྲ་མིན་གྱི་ཐོག་ལ་བོད་མི་རྣམས་ཀྱིས་བོད་ཡིག་གི་རྩོམ་བྲིས་དང་དེ་ནང་བཞིན་གཏམ་བཤད་སོགས་ཀྱི་ལས་རིམ་སྣ་ཚོགས་ཀྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་ཉིན་མོ་འདི་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། འཕྲུལ་ཆས་ཐོག་ནས་སྐད་ཡིག་སྣ་མང་སྦྱང་རྒྱུ་ཡོད་པ་འདི་གོ་སྐབས་དང་གདོང་ལེན་ཞེས་པའི་བརྗོད་གཞིའི་འོག་འདི་ལོ་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་འདི་སྤྱི་ཟླ་2་པའི་ཚེས་21་ཉིན་སྲུང་བརྩི་ཞུ་གི་ཡོད་པ་བཞིན། རྡ་སའི་ཁུལ་ལ་གནས་སྡོད་བྱེད་མཁན་རང་ལོ་11་སོན་པའི་བུ་མོ་ཡང་བསྐྱར་སྒྲོལ་མས་ཉིན་མོ་འདི་སྲུང་བརྩི་ཞུ་བཞིན་འདུག། དེ་རིང་ང་ཚིགས་བཅད་གཉིས་འདི་ཀློག་གི་ར། ཨ་ནི་འོ་ནང་ང་ག་རེ་རྒྱལ་སྤྱིའི་ཕ་སྐད་ཉིན་མོ་འདི་དྲན། གོང་ས་མཆོག་དང་རྒྱལ་བ་ཀརྨ་པས་ང་ཚོ་བོད་ཡིག་སྦྱང་ཡ་འདི་གལ་ཆེན་པོ་རེད་ལབ་འདུག། ཨ་ནི་ངས་བོད་ཡིག་སྦྱང་ཡ་གལ་ཆེན་པོ་རེད་བསམ་དུས། ཨ་ནི་བོད་ཡིག་དེ་ཚོ་ཨ་ནི་ང་ཚོ་བོད་པའི་ག་ཅིག་ད་འདི་ལ་སྲོག་འགྲོ་ར། ཨ་ནི་སྲོག་འགྲོ་ཡིན་དུས་ཨ་ནི་ང་ཚོ་སྲོག་མེད་ན་ང་ཚོ་ཤི་འགྲོ་ར། ཨ་ནི་བྱས་ཙང་ང་ཚོ་བོད་ཡིག་འདི་ཨ་ནི་སྦྱང་དགོས་གལ་ཆེན་པོ་རེད། ཀམ་པུ་ཊར་ནང་བོད་ཡིག་བཀོལ་སྤྱོད་བྱ་རྒྱུའི་ཆ་རྐྱེན་བསྐྲུན་པ་ནས་བཟུང་བོད་མི་ཚོས་དྲ་ལམ་ཐོག་སྐད་ཡིག་གཞན་དང་གཅིག་མཚུངས་ལྟར་བོད་ཀྱི་སྐད་ཡིག་རྐྱང་པས་དྲ་ཚིགས་དང་མཉེན་ཆས་སོགས་གསར་བཟོ་བྱེད་ཐུབ་ཀྱི་ཡོད་ལ། ཐ་ན་བོད་མི་ཕན་ཚུན་བར་དྲ་ལམ་ཐོག་ནས་སྐད་ཡིག་བཀོལ་སྤྱོད་བྱེད་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་རེད། དེ་བཞིན་འཕྲུལ་ཆས་ཀྱི་ཐོག་ནས་སྐད་ཡིག་སྣ་མང་སྦྱང་རྒྱུ་ཡོད་པ་དེའི་གོ་སྐབས་དང་གདོང་ལེན་གྱི་སྐོར་ལ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་ཀྱིས། ད་བརྡ་འཕྲིན་གྱི་དུས་ཚོད་འདིའི་སྐབས་ལ་ང་ཚོ་བོད་ཀྱི་སྐད་ཡིག་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཡག་གི་ཆེད་དུ་གོ་སྐབས་གསར་བ་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ད་དེང་སང་སོ་སོའི་ས་གནས་ལ་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ས་གི་སློབ་གྲྭ་མེད་པ་ཡིན་ནའང་རེད། ཨ་ནི་དྲ་ཐོག་ནས་ད་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་མང་པོ་ཡོད་པ་ཡིན་ཙང་དེ་ཚོའི་ས་ནས་སློབ་སྦྱོང་བྱེད་ཡ་དང་། ད་ག་ནང་བཞིན་གྱི་དྲ་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ཡང་ལས་འགུལ་སྤེལ་མཁན་དེ་འདྲའི་མང་པོ་ཡོད་པ་ཡིན་ཙང་། ཨ་ནི་དེ་ཚོའི་ས་ནས་ད་སློབ་སྦྱོང་བྱེད་ཡ་དེ་ང་ཚོ་ད་གོ་སྐབས་གསར་བ་ཅིག་མེད་འགྲོ་བསམ་པ་འདྲ་བོ་ཅིག་དྲན་གྱི་འདུག། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་འདིའི་སྐབས་ལ་གདོང་ལེན་བྱེད་དགོས་ཡ་དེ་ག་རེ་འདུག་ཟེར་ན། སློབ་སྦྱོང་བྱེད་མཁན་གྱི་ངོས་ནས་ཡིན་པ་ཡིན་ནའང་རེད། ཕ་མའི་ངོས་ནས་ཡིན་པ་ཡིན་ནའང་རེད། དགེ་རྒན་ངོས་ནས་ཡིན་པ་ཡིན་ནའང་རེད། འདི་གི་སློབ་སྦྱོང་དང་ལས་འགུལ་དེ་མྱུག་རིང་ཙམ་དང་རྒྱུན་རིང་ཙམ་བྱས་ཏེ་གལ་ཆེན་པོ་མེད་འགྲོ་བསམ་པ་འདྲ་བོ་དྲན་གྱི་འདུག། གཞན་ཡང་བོད་ཕྱི་ནང་གཉིས་ནང་ཡོད་པའི་བོད་མི་ཚོས་རྣམ་པ་འདྲ་མིན་ཐོག་ནས་ཕྱི་ལོ་1999་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་རིག་གཞུང་ཚན་རིག་སྡེ་ཚན་གྱིས་གཏན་འབེབས་གནང་བའི་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་གར་གྱི་ས་མཚམས་སྲུང་སྐྱོབ་ཀྱི་སྐབས་སུ་འདས་གྲོངས་སོང་བ་བོད་པའི་དྭང་ཞབས་དམག་སྒར་22་པའི་དམག་དཔོན་གཞོན་པ་བསྟན་འཛིན་ནོར་བུ་ལགས་ལ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་མཚན་ཐོག་ནས་རྒྱ་གར་གཞུང་གིས་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་གསན་རོགས་གནང་། མི་ལོ་34་ཙམ་གྱི་གོང་དུ་རྒྱ་གར་ས་མཚམས་སྲུང་སྐྱོབ་སྐབས་འདས་གྲོངས་སུ་ཕྱིན་པའི་བོད་པའི་དྭང་ཞབས་དམག་ཁང་ཨང་22་ཀྱི་དམག་དཔོན་གཞོན་པ་བསྟན་འཛིན་ནོར་བུ་ལགས་སུ་སྲིད་བློན་མོ་དི་མཆོག་གི་མཚན་ཐོག་ནས་གཞུང་འབྲེལ་གྱི་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་གནང་འདུག། སྤྱི་ཟླ་2་པའི་ཚེས་18་ཉིན་རྒྱ་གར་དབུས་གཞུང་གི་བཀོད་ཁྱབ་འོག་རྒྱ་གར་བྱང་ཤར་ཁུལ་གྱི་ཨ་སམ་དམག་དཔུང་གི་དམག་སྤྱི་དང་དམག་མི་ཁག་ཞིག་ཤི་ལོང་ནང་ཡོད་པའི་དམག་ཁང་ཨང་22་ཀྱི་དམག་དཔོན་གཞོན་པ་དམ་པ་བསྟན་འཛིན་ནོར་བུ་ཁོང་གི་ཁྱིམ་དུ་ཆེད་ཕེབས་ཀྱིས་ཤུལ་ལུས་སྐུ་ཟླ་དང་བུ་ཕྲུག་རྣམས་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ་ཕུལ་ཡོད་པ་རེད་འདུག། Deputy Leader Tenzing Norbu. སྙིང་སྟོབས་ཅན་གྱི་དམག་དཔོན་གཞོན་པ་བསྟན་འཛིན་ནོར་བུ་ནི་བོད་ནང་འཁྲུངས་པ་ཞིག་དང་། ཁོང་གིས་རྒྱ་གར་དམག་དཔུང་ལ་ཧ་ཅང་དཀའ་ཚེགས་ཆེ་བའི་དུས་སྐབས་སུ་དམག་ཁོངས་སུ་ཞུགས་ནས་རྒྱལ་ཁབ་ལ་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་རེད། ཁོང་གིས་བོད་ཀྱི་དྭང་ཞབས་དམག་ཁང་ཨང་22་ཀྱི་དཔུང་སྡེ་དང་པོའི་ཁོངས་སུ་ཡོད་པ་དང་། ཕྱི་ལོ་1980འི་ལོ་མཇུག་སུ་ལ་དྭགས་ཁུལ་དུ་རྒྱལ་སྲུང་ཆེད་བསྐྱོད་འགོ་བཙུགས་ཡོད་པ་དང་། སྟབས་མ་ལེགས་པ་ཞིག་ལ་1988ཀྱི་སྤྱི་ཟླ་3པའི་ཚེས་22ཉིན་ས་མཚམས་ལྟ་སྲུང་བྱེད་སྐབས་གངས་རུད་འོག་ཁོང་གི་ཚེ་སྲོག་ཤོར་ཡོད་པ་རེད། དམག་དཔོན་གཞོན་པ་དམ་པ་བསྟན་འཛིན་ནོར་བུར་རྒྱ་གར་དང་རྒྱ་གར་མི་མང་ནས་གུས་འདུད་ཞུ་རྒྱུ་ཡིན། Shaheed Deputy Leader Tenzing Norbu. དེ་དང་ཕྱོགས་མཚུངས་འདི་ག་རླུང་འཕྲིན་ཁང་ནས་དམ་པ་ཁོང་གི་སྐུ་ཟླ་ཚེ་རིང་བུ་ཁྲིད་ལགས་སུ་འབྲེལ་བ་ཞུ་སྐབས། ཁོང་རང་ཉིད་ལ་ད་རིང་གི་ཆེ་བསྟོད་གཟེངས་རྟགས་འདི་བརྒྱུད་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་ཞིག་བྱུང་སོང་བ་དང་འབྲེལ། དེ་སྔའི་གནས་ཚུལ་ཁག་ཅིག་ཕྱིར་དྲན་གནང་བའི་ནང་། གྷི་ལེ་ཤར་ལ་ཕེབས་ནས་སྔོན་མ་ཡིན་ཟེར་ན་ནི་ང་ཚོ་ལ་དེ་ལྟར་ཕོན་ཡོད་མ་རེད་བ་ལ། ཡི་གེ་ནང་ལ་ཨ་ནི་ང་དེ་འདྲ་གྷི་ལེ་ཤར་ལ་ཡོད། ཨ་ནི་དེ་ནས་ཨ་ནི་ང་མར་གུང་སེང་ལ་ཡོང་གི་ཡིན་ཟེར་ཟེར་ལ་ནི་ཡི་གེ་སླེབས་སོང་། རྗེས་ལ་ཨ་ནི་ཡང་ཉི་མ་གཉིས་གསུམ་ཞིག་ཕྱིན་པ་ཡོད། དེའི་རྗེས་ལ་ཊེ་ལི་གྷ་རམ་སླེབས། དེ་ག་ནི་ཁྱེད་རང་གི་དེ་ནི་གྷི་ལེ་ཤར་ལ་ཨ་ནི་ཨེ་བ་ལན་སི་ལ་དེ་འདྲའི་བྱེད་འོས་འགྲོ་ར་མི་སིང་རེད་བསམ་ནས་སླེབས་སོང་། ཨ་ནི་དཔེ་སེམས་པ་ཕམ་པོ་བྱུང་སོང་། ཁོང་རང་གྲོངས་པ་རེད། ངེད་ཀྱི་ཆུ་ཕོར་པ་གང་ག་སྤྲད་ཡ་བྱུང་མ་སོང་། ཨ་ནི་ཐ་ན་ཁོང་རང་གི་ཨ་ནི་སྐུ་ཕུང་ཙམ་གྱི་མཇལ་ཡ་མ་བྱུང་སོང་ན་ང་དཔེ་བློ་ཕམ་འདྲ་བོ་བྱུང་། གཞན་ཡང་ཐེངས་འདིའི་ཆེ་བསྟོད་གཟེངས་རྟགས་ཀྱི་མཛད་སྒོའི་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེ་ལོང་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག། ཨ་ནི་ཨ་སམ་རེ་ཇི་མེན་གྱི་དམག་དཔོན་དང་ཨ་ནི་NCCགི་ཁོ་རང་ཚོ་དེ་ཕེབས་བྱས་ཆེད་མངགས་ཨ་ནི་ཁྱིམ་ཚང་རང་ལ་ཕེབས་བྱས་སྲིད་བློན་རང་གི་ཨ་ནི་མཚན་རྟགས་ཡོད་པའི་གི་ཨ་ནི་གཟེངས་རྟགས་དེ་དང་ཨ་ནི་ཨ་སམ་རེ་ཇི་མེན་ནས་ཨ་ནི་རུ་ཊི་གནང་། ཨ་ནི་མེ་ཏོག་དེ་ཁོ་རང་གི་དེ་སྐུ་པར་ལ་མེ་ཏོག་དེ་ག་ཕུལ་བྱས་གང་ལྟར་ཆེ་མཐོང་དུ་གནང་སོང་ཞུ་ཡས་ཡིན། གཞི་རྩའི་རྒྱ་གར་གྱི་དམིགས་བསལ་མཐའ་མཚམས་དཔུང་སྡེའམ་བོད་ཀྱི་དང་བླངས་དམག་ཁང་ཨང་22དེ་ནི། ཕྱི་ལོ་1962ཀྱི་སྤྱི་ཟླ་11པའི་ཚེས་14ཉིན་ལྡེ་ར་ལྡུན་ཁུལ་དུ་གསར་འཛུགས་གནང་བའི་གསང་བའི་དམག་གི་སྒྲིག་འཛུགས་ཤིག་ཡིན་ན་ཡང་། སྔ་ལོ་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་དབར་འཁྲུག་རྩོད་བྱུང་བའི་སྐབས། དམག་ཁང་ཨང་22ཀྱི་རུ་དཔོན་ཉི་མ་ཚེ་རིང་ལགས་འདས་གྲོངས་སུ་ཕྱིན་པ་དེར། རྒྱ་གར་དབུས་གཞུང་ནས་ཡོངས་གྲགས་ཐོག་ཁོང་ལ་ཆེ་བསྟོད་ཞུས་ཡོད་པ་དང་། ཐེངས་འདིའི་བསྟན་འཛིན་ནོར་བུ་དམ་པ་ཁོང་ལ་ཕུལ་བའི་ཆེ་བསྟོད་གཟེངས་རྟགས་དེ་ཡང་རྒྱ་གར་གྱི་སྲིད་བློན་གྱི་མཚན་ཐོག་ནས་ཕུལ་བའི་གཟེངས་རྟགས་ཤིག་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། དེང་སྐབས་ཧོང་ཀོང་གི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་ངོ་བོ་འགྱུར་ལྡོག་གི་ནད་དུག་ཨོ་མི་ཁྲོན་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་རྐྱེན་གྱིས། ཧོང་ཀོང་གི་སྤྱི་ཁྱབ་པ་ཁེ་རི་ལམ་གྱིས་མངའ་ཁུལ་དེའི་མི་མང་ས་ཡ་7ལྷག་ཙམ་ཡོད་པ་འདི་དག་ཡོངས་ལ་ནད་རྟགས་བརྟག་དཔྱད་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཧོང་ཀོང་གཞུང་ནས་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་ལྔ་པ་ཞིག་འགོས་ཁྱབ་ཆེ་བའི་ཛ་དྲག་གི་སྐབས་དེར། སྤྱི་ཟླ་3པ་ནས་ཧོང་ཀོང་གི་སྤྱི་འབངས་ས་ཡ་7དང་ཕྱེད་ཀ་ཡོངས་ལ་བརྟག་དཔྱད་ཐེངས་གསུམ་བྱེད་དགོས་པའི་གཞུང་གི་བཀའ་ཁྱབ་ཞིག་བཏང་ཡོད་པ་རེད། དེ་ཡང་ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས་གསར་འགོད་ལྷན་ཚོགས་ཐོག་ལ། Whether this wave will definitely be contained. ཧོང་ཀོང་ནང་དུ་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གསར་པ་དེ་བཀག་འགོག་ཐུབ་པ་ཞིག་ཡོང་གི་རེད་ཅེས་ལན་འདེབས་བྱེད་དཀའ་ན་ཡང་། ང་ཚོས་མ་འོངས་ཟླ་བ་གཉིས་གསུམ་ཙམ་གྱི་རིང་ནད་ཡམས་སྔོན་འགོག་མཐིལ་ཕྱིན་པ་ཞིག་བྱེད་རྒྱུ་དེ་ནི་ཛ་དྲག་གི་དགོས་ངེས་ཤིག་ཡིན་པ་དང་། ནད་དུག་ཕོག་མཁན་མང་ཤོས་ཀྱི་དུས་ཚོད་ཞིག་ད་དུང་ཡང་སླེབས་རྒྱུ་ཡིན་སྲིད་པས། སྔོན་འགོག་ནུས་པ་ཐོན་པ་ཞིག་བྱེད་རྒྱུ་གལ་ཆེ་ཡིན། འོན་ཀྱང་ནུས་པ་ཐོན་ཐུབ་མིན་བརྗོད་དཀའ་པོ་རེད་ཅེས་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ཧོང་ཀོང་ནང་དུ་2022ལོ་དེ་གསར་པ་ཤར་བའི་སྤྱི་ཟླ་དང་པོ་ནས་བཟུང་སྟེ། རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་ལ་རྣམ་པ་འགྱུར་བའི་ནད་རླབས་གསར་པ་ཞིག་འཕྱུར་ཏེ། ཐོག་མར་སྤྱི་ཟླ་དང་པོའི་ནང་དུ་ཉི་མ་རེ་རེར་ནད་དུག་ཕོག་མཁན་བཅུ་གྲངས་ཤིག་ནས། དེང་སང་ཉི་མ་རེ་རེར་མི་སྟོང་ཕྲག་6ལྷག་ཙམ་ཞིག་ལ་ནད་དུག་ཕོག་གི་ཡོད་པ་དང་། སྤྱི་ཟླ་དང་པོ་ནས་ད་བར་དུ་ཟླ་བ་གཉིས་ཙམ་གྱི་རིང་མི་54000ཙམ་ཞིག་ལ་ནད་དུག་ཕོག་ཡོད་པ་དང་། མི་145ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་རེད། ཡང་ཧོང་ཀོང་གི་སྤྱི་ཁྱབ་ཀེ་རི་ལེམ་གྱིས། ཧོང་ཀོང་གི་ཏོག་དབྱིབས་རིམས་ནད་སྔོན་འགོག་གི་ལས་དོན་ཐོག་ལ་རྒྱ་ནག་དབུས་གཞུང་གི་གནོན་ཤུགས་ཡོང་གི་ཡོད་པའི་སྐོར་གསར་འགོད་པའི་དྲི་བ་ལ་ངོས་ལེན་མེད་པའི་ཐོག་ནས་ལན་འདེབས་བྱས་ཡོད་པ་དང་། དེ་ཡང་སྤྱི་ཁྱབ་ཀེ་རི་ལེམ་གྱིས། There is no instruction from the Central People's Government. ཧོང་ཀོང་གི་སྤྱི་འབངས་ཡོངས་ལ་བརྟག་དཔྱད་བྱེད་རྒྱུའི་འཆར་གཞི་དེ་ནི་ས་གནས་སྲིད་གཞུང་གི་ཐག་གཅོད་ཞིག་ཡིན་པ་དང་། དབུས་གཞུང་ནས་ཧོང་ཀོང་ལ་འགྲོ་འོང་བཀག་སྡོམ་ཡོངས་སུ་བྱེད་དགོས་རྒྱུའི་བཀའ་ཁྱབ་གནང་མེད། དབུས་གཞུང་ནས་མཐུན་རྐྱེན་ཐད་ལ་རོགས་རམ་གནང་གི་ཡོད་ཀྱང་། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་འོག་ལ་ཧོང་ཀོང་ས་གནས་གཞུང་རང་གི་ཐག་གཅོད་ཞིག་རེད་ཅེས་སོགས་ལན་འདེབས་བྱས་ཡོད་པ་རེད། ཧོང་ཀོང་གི་ཡུལ་མི་ཡོངས་ལ་བརྟག་དཔྱད་བྱེད་དགོས་རྒྱུའི་བཀའ་ཁྱབ་དེ་ནི། གཟའ་འཁོར་སྔོན་མ་རྒྱ་ནག་གཞུང་ནས་ཧོང་ཀོང་གི་ནང་འཕྲོད་བསྟེན་མི་སྣ་ཁྱོན་ཆེ་ཞིག་མངགས་གཏོང་བྱས་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།